ཁ་སང་གཟའ་ཕུར་བུའི་ཉིན་དབྱིན་ཡུལ་གྱི་སྲིད་བློན་བྷོ་རིས་ཇོན་སན་དབྱིན་ཡུལ་དུ་ཏོག་དབྱིབས་ནད་ཡམས་སྐབས་སྒྲིག་གཞི་འགལ་བ་སོགས་ཆབ་སྲིད་ཀྱི་རྙོག་གླེང་ནས་རྒྱང་ཐག་རིང་ས་རྒྱ་གར་ལ་སྐོར་སྐྱོད་གནང་པའི་ཐོག་མར་ནུབ་ཕྱོགས་མངའ་སྡེ་ཨེ་མེ་ཏ་བཱད་རུ་ཕེབས་ཡོད་པ་རེད། དབྱིན་ཇིའི་མི་སེར་སྤེལ་ཡུལ་གྱི་དབང་སྒྱུར་འོག་ཏུ་རྒྱ་གར་ལོ་ངོ་200་ཚུད་པའི་སྐབས་ཀྱི་རྒྱ་གར་གྱི་འཚེ་མེད་ཞི་བའི་འགོ་ཁྲིད་དང་། དེང་རབས་རྒྱ་གར་གྱི་མེས་པོ་དམ་པ་མ་ཧཱ་ཏྨ་གྷན་དྷི་བཞུགས་ས་ས་བར་མ་ཏི་ཨ་ཤ་རམ་ལ་སྐོར་སྐྱོད་ལ་ཕེབས་པ་དང་། རྒྱ་གར་རང་བཙན་དང་དཔལ་འབྱོར་རང་ཁ་རང་གསོའི་མཚོན་དོན་དང་། སྤྲིན་བལ་གྱི་རས་ཆ་སོ་སོའི་འཁོར་ལོ་འཆར་ཀ་སྐོར་སྟངས་སྲིད་བློན་ཇོན་སན་ལ་ངོ་སྤྲོད་བྱུང་འདུག་སྲིད་བློན་ཇོན་སན་གྱི་ལས་ཁུངས་ཀྱིས་སྐོར་སྐྱོད་འདིའི་སྐབས་རྒྱལ་ཁབ་གཉིས་ཀྱི་རྒྱལ་སྲུང་དང་ཚན་རིག་སོགས་ཚན་པ་ཁག་ཅིག་ནང་དཔལ་འབྱོར་མཉམ་ལས་ཀྱི་གྲོས་མཐུན་འཇོག་རྒྱུ་ཡིན་ཞེས་གསུངས་ཡོད་པ་དང་། སྲིད་བློན་ཇོན་སན་གྱིས་གསར་འགོད་པར་བཀའ་མོལ་གནང་པའི་སྐབས་ལ། ཡུ་ཀེ་རེན་ལ་བཙན་འཛུལ་བྱས་པའི་སྐབས་འདིར། རྒྱ་གར་དང་ཨུ་རུ་སུ་དབར་གྱི་འབྲེལ་ལམ་ཁ་བསྒྱུར་ཐུབ་རྒྱུ་རེ་བ་གནང་གི་ཡོད་པ་རེད། They were very strong in their condemnation of the atrocities in Bucha. བུ་ཆ་རུ་གདུག་རྩུབ་བྱེད་སྟངས་ལ་རྒྱ་གར་གཞུང་གི་གསུང་སྟངས་ལ་ཁྱེད་རང་གིས་བལྟས་ན། ཁོང་ཚོས་སྐྱོན་འཛུགས་ཤུགས་ཆེན་པོ་ཞེ་དྲག་གནང་ཡོད་རེད། ལོ་རྒྱུས་ཐོག་ནས་རྒྱ་གར་དང་ཨུ་རུ་སུ་གཉིས་ཀྱི་འབྲེལ་བ་དེ་ཨུ་རུ་སུ་དང་དབྱིན་ཡུལ་དང་བསྡུར་ན་ཞེ་དྲག་མི་འདྲ་བ་རེད། ང་ཚོས་དངོས་ཡོད་གནས་སྟངས་ལ་བསམ་གཞིག་བྱེད་དགོས། འོན་ཀྱང་དེའི་སྐོར་ངས་ནཱ་རེན་དྲ་མོ་དི་ལ་བཀའ་མོལ་ཞུ་གི་ཡིན། Talking about it to Narendra Modi. དབྱིན་ཡུལ་2020་ལོར་ཡུ་རོབ་སྤྱི་མཐུན་གྱི་ཚོགས་ཁོངས་ནས་ཕྱིར་ཐོན་བྱས་པ་ནས་བཟུང་། རྒྱ་གར་ཞི་བདེ་རྒྱ་མཚོའི་ཕྱོགས་སུ་སྐྱོད་རྒྱུའི་ཕྱི་འབྲེལ་སྲིད་བྱུས་བཟུང་ཡོད་པ་དང་འབྲེལ། དབྱིན་ཡུལ་གྱིས་ཨེ་ཤི་ཡའི་རྒྱལ་ཁབ་རྣམས་དང་འབྲེལ་ལམ་ཟབ་ཏུ་གཏོང་ཐབས་གནང་གི་ཡོད་པ་རེད། སྲིད་བློན་ཇོན་སན་གྱིས་རྒྱ་གར་ནི་འཛམ་གླིང་ནང་མི་འབོར་ཐེར་འབུམ་1་བརྒལ་བ་ཡོད་པའི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཤིག་རེད་ཅེས་གསུངས་འདུག་ཡུ་ཀེ་རེན་ལ་དམག་རྒྱག་པའི་རྐྱེན་གྱིས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཨུ་རུ་སུའི་བྱེད་སྟངས་ལ་སྐྱོན་བརྗོད་བྱས་ཡོད། འོན་ཀྱང་རྒྱ་གར་གྱིས་བར་གནས་ཀྱི་ལངས་ཕྱོགས་བཟུང་ཡོད་པས། རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་དུ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་ཨུ་རུ་སུར་འཕྲལ་སེལ་རིང་ཕུལ་བའི་སྐབས་ལ་འོས་ཤོག་འཕེན་མེད་པ་རེད། སྲིད་བློན་མོ་དི་ཡིས་ཡུ་ཀེ་རེན་གྱི་གནས་སྟངས་ནི་ཧ་ཅང་སེམས་ཁྲལ་ཡོང་གཞིར་བརྩིས་ཡོད་པ་རེད། རྒྱ་གར་གྱིས་ཨུ་རུ་སུ་ནས་སྣུམ་དང་སོལ་རླངས་ཉོ་རྒྱུ་མེད་པར། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གཙོས་པའི་གཞན་ཁག་ཅིག་གིས་སྐུལ་མ་གནང་ཡོད་ཀྱང་། རྒྱ་གར་གྱིས་ཟླ་བ་སྔོན་མར་དུས་རྒྱུན་ལས་ལྷག་པ་ཨུ་རུ་སུ་ནས་སྣུམ་ཉོས་ཡོད་པ་རེད། ད་དུང་རྒྱ་གར་ནི་ཨུ་རུ་སུ་ནས་མཚོན་ཆ་ཉོ་མཁན་གྱི་རྒྱལ་ཁབ་གཙོ་བོ་ཞིག་ཡིན་འདུག་དབྱིན་ཡུལ་གྱི་སྲིད་བློན་བྷོ་རིས་ཇོན་སན་རྒྱ་གར་དུ་ཉིན་གཉིས་རིང་གཞུང་འབྲེལ་སྐོར་སྐྱོད་གནང་པའི་ཉིན་མཐའ་མ་གཟའ་པ་སངས་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྲིད་བློན་ནཱ་རེན་དྲ་མོ་དི་དང་མཇལ་འཕྲད་གནང་འདུག་གཞུང་དང་གཞུང་དབར་མོས་མཐུན་བྱུང་བའི་ཡིག་ཆ་གཉིས་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་འབྲེལ་མོས་མཐུན་བྱུང་བའི་ཡིག་ཆ་བཞི་བཞག་ཡོད་པ། རྒྱ་གར་གྱི་གསར་ལམ་ནང་གནས་ཚུལ་སྤེལ་འདུག་རྒྱལ་ཁབ་གཉིས་ཀྱིས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རང་དབང་དང་གུ་ཡངས། ཁྲིམས་གཞི་རྩར་སྲུང་ས་བཟོ་རྒྱུ་ཐུན་མོང་གི་ཁེ་ཕན་ལ་བརྩིས་འདུག་སྲིད་བློན་མོ་དི་ཡིས་ཨུ་རུ་སུ་དང་ཡུ་ཀེ་རེན་གྱི་དམག་གི་སྐོར་ལ། གནས་སྟངས་སྡུག་པོ་ཆགས་པར་བློ་འཚབ་གཏིང་ཟབ་པོ་བསྟན་པ་དང་། སླར་ཡང་འཕྲལ་དུ་འཚེ་བ་སྤོང་དགོས་པ་དང་། ཞི་བའི་གྲོས་མོལ་སྒོ་ནས་དཀའ་ངལ་སེལ་རྒྱུར་རྒྱ་གར་གྱི་ངོས་ནས་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་འདུག་མཚོན་ཆ་བཟོ་སྐྲུན་དང་འབྲེལ། རྒྱ་གར་རང་ངོས་ནས་དམག་འཐབ་གནམ་གྲུ་བཟོ་རྒྱུར་དབྱིན་ཡུལ་གྱིས་རོགས་པ་གནང་རྒྱུ་སྲིད་བློན་ཇོན་སན་གྱིས་གསུངས་ཡོད་རེད་ཅེས་གནས་ཚུལ་ཐོན་འདུག།